བོད་རིགས་སྤུན་ཟླ་ཚང་མ་ལོ། ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡོད། ད་སྤྱིར་བཏང་གི་བཀྲ་ཤིས་མི་འདུག་ཨ་ནི་ད་ད་ལྟ་འདི་ལ་ངས་སྒྲ་སྒམ་ཅིག་བཟོ་གི་ཡོད། སྒྲ་སྒམ་དེ་བཟོ་དགོས་རྒྱུ་མཚན་གང་ཡིན་ལབ་ན། ད་ཉེ་ཆར་ང་ཚོའི་ད་ནང་ཞོགས་པ་རང་ད་ང་ཚོའི་གི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་གཅིག་ཨ་ནི་རྒྱ་མི་ཟ་ཁང་གི་ཨ་ནི་འདུག་སེ། སྦྱིན་བདག་དང་དེ་ཚོ་རུབ་རྒྱབ་ཅིག་ད་བསད་འདུག་བ། དེ་ཡོད་དུས་ཙམ་པ་ལ་ད་ང་ཚོ་ཚང་མ་རྡོག་རྩ་གཅིག་ཏུ་སྒྲིལ་ནས་ང་ཚོ་བོད་རིགས་ལ་ཤ་ཞེན་ཅིག་ཡོད་ན། ཨ་ནི་རྡོག་རྩ་གཅིག་སྒྲིལ་བྱས་ནས་ཨ་ནི་ད་ལས་འགུལ་ཡིན་དཔེར་ན་རེད། ག་འདྲ་ག་རེ་བྱེད་དགོས་ཡིན་ན། ད་ལྟ་གི་དུས་ཚོད་དེ་ལ་ཅིག་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་རྒྱུ་མཚན་ག་རེ་བྱས་ནས་ལབ་པ་ཡིན་ན། གལ་སྲིད་ད་ལྟ་འཇམ་ཐིང་ཐིང་གིས་ཁོ་ཡ་ཚོད་མེད་པ་བཞག་པ་ཡིན་ན། མ་འོངས་པ་ལ་དེ་དང་དེ་འདྲ་བའི་མང་པོ་ཞེ་པོ་ཅིག་ཡོང་གི་རེད་བསམ། ང་འདི་གི་ད་ག་ལབ་དགོས་རེད། དངངས་སྐྲག་ཟེར་མི་འདུག་དེ་འདྲ་ཅིག་བརྒྱ་ཆ་100་ཡོང་གི་རེད། ད་ལྟ་ང་ཚོའི་གི་དུས་ཚོད་དེ་ལ་ཡ་ཚང་མ་འཛོམས་བྱས་ཨ་ནི་ཟ་ཁང་དེ་ལ་ཡ་ངོ་རྒོལ་རྒྱག་དགོས་ན་རེད། ཟ་ཁང་དེ་མ་ཡིན་པའི་སྦྱིན་བདག་དེ་གི་མི་དེ་གི་མིང་ཐོག་ནས་ཟ་ཁང་ག་ཚོད་ཡོད་ན་དེ་ཚོ་ཚང་མ་ཅིག་རྩ་མེད་བཟོ་མ་ཐུབ་ན། ག་ནི་དཀའ་ངལ་ཅིག་སྤྲད་མ་ཐུབ་པ་ཡིན་ན། རྗེས་མ་མ་འོངས་པ་ལ་ང་ཚོ་བོད་མི་ལས་ཀ་ད་རྒྱ་མི་ཟ་ཁང་ལ་ལས་ཀ་མ་འགྲོ་རང་འགྲོ་རེད། ལས་ཀ་འགྲོ་དུས་ཙམ་པ་ལ་ཨ་ནི་བརྒྱ་ཆ་100་དེ་དང་དེ་འདྲ་བའི་གནས་ཚུལ་མང་པོ་ཅིག་ཡོང་གི་རེད་བསམ་གི་འདུག་གཅིག་ནི་ད་ལྟ་ང་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཅིག་འགྲོ་དུས་དེ་ལ་རྒྱབ་སྐྱོར་མཚོན་ཆེད་དང་ར། ཨ་ནི་མ་འོངས་པ་སོ་སོའི་གི་ཆེད་དུ་ལ་བསམ་ནས་ར། འོ་དེ་བྱས་ནས་ཨ་ནི་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་དགོས་རེད་བསམ་གི་འདུག་དེ་ཡིན་དུས་ཙམ་པ་ངེད་ཀྱིས་འདི་གི་ཕར་ཚུར་ཁྱབ་སྤེལ་འགྲོ་ཡ་ཆེད་དུ་འདི་མར་བསྐུར་གྱི་ཡོད། ཨ་ནི་གཅིག་ག་རེ་ལབ་ན། ད་ལྟ་རྒྱ་མི་ཟ་ཁང་ནང་ལ་ལས་ཀ་འགྲོ་དང་འགྲོ་བཞིན་པ་གི་ཨ་ནི་བོད་མི་སུ་དང་སུ་ཡིན་ན། བོད་ལ་ཤ་ཞེན་བོད་མིའི་མིང་ཁུར་ནས་ལས་མཁན་ཅིག་ཡིན་པས་ན། ཨ་ནི་མ་འོངས་པ་སོ་སོའི་ཆེད་དུ་ཡིན་ན་རེད། མ་འོངས་པ་བོད་མི་རིགས་ཆེད་དུ་ཡིན་ན་རེད། ཨ་ནི་སང་ཉིན་རང་ལས་ཀ་བཞག་ནས་བདུན་ཕྲག་གཅིག་ལ་རེད། ག་འདྲས་བཞག་ལབ་དགོས་ན་ད་ག་རང་བདུན་ཕྲག་གཅིག་གཉིས་ག་ཚོད་བཞག་དགོས་བྱུང་ན་ད་དེ་རྗེས་མ་ལྟ་གི་བསྡད་ཅིག་ར། གཙོ་བོ་སོ་སོ་སང་ཉིན་བཞག་ནས་ཨ་ནི་ཚང་མ་ལོ་སང་ཉིན་ཡ་ཨ་ནི་པེ་རི་སི་ལ་ཡོང་། ཨ་ནི་ཕར་ལ་གཅིག་གི་སྐད་འབོད་རྒྱག་ག་འགྲོ་དགོས་ན་ཚང་མ་མཉམ་ཞུགས་བྱས་ནས་གཅིག་རྡོག་རྩ་གཅིག་སྒྲིལ་བྱས་ནས་འོ་དེ་འདྲས་ཅིག་བྱེད་དགོས་རེད་བསམ་གི་འདུག་ཨ་ནི་རྒྱུ་མཚན་ག་ཅི་ལབ་ན་ང་ཚོའི་བོད་ནང་ལ་ཡ་བོད་མི་ཚང་མ་ཡ་རྒྱ་མིའི་འོག་ལ་བཙན་འོག་ལ་མྱོང་བསྡད་ཡོད་རེད། ང་ཚོ་འདི་ཆེ་ད་ཕྱི་ལོགས་ལ་མིའི་རང་དབང་ལུང་པ་འདི་འདྲས་ཅིག་སླེབས་པ་ད་དུང་རྒྱ་མིའི་འོག་ལ་དེ་འདྲས་ཅིག་མྱོང་འདུག་དགོས་ན་ང་ཚོ་དཀའ་ངལ་ཆེན་པོ་ཞིག་ཆགས་ཀྱི་རེད་བ། དེ་འདྲས་ཡིན་དུས་ཙམ་པ་ལ་སོ་སོ་རང་གི་ཆེད་དུ་རེད། ད་སོ་སོ་རྗེས་མ་རྒྱ་མི་ཟ་ཁང་ནང་འགྲོ་གི་མེད་པ་ཡིན་ན་ཡང་སོ་སོའི་སྤུན་ཀྱག་སོ་སོའི་གི་ཤ་ཉེ་གྲོགས་པོ་དེ་འདྲས་མང་པོ་ཅིག་རྒྱ་མི་ཟ་ཁང་འགྲོ་དགོས་ཀྱི་རེད། དེ་ཡིན་དུས་ད་ལྟ་དུས་ཚོད་ད་ལྟ་གི་དུས་དེ་ལ་དེ་ཚོ་ལྷོད་ལྷོད་ཅིག་བཞག་བཞག་པ་ཡིན་ན། ཨ་ནི་མ་འོངས་པ་ལ་ཡང་དེ་དང་དེ་འདྲ་བའི་མང་པོ་ཅིག་ཡོང་གི་རེད་ལ། རྒྱ་མི་སྦྱིན་བདག་དེ་ཚོ་གི་ཡིན་ན་ཡང་མཐོང་ཆུང་གཏོང་ཡ་དང་བརྙས་བཅོས་གཏོང་ཡ་དང་རོ། ཨ་ནི་བསད་ཡ་གཏུབ་ཡ། ཨ་ནི་ཉེས་རྡུང་གཏོང་ཡ་ལ་སོགས་པ་མང་པོ་ཅིག་ཆགས་ཀྱི་རེད་བསམ་འདུག་དེ་འདྲའི་བསམ་པ་སོང་མི་སྐུ་མཁྱེན། ད་ལྟ་དེ་ཨ་ནི་ཅིག་ལས་འགུལ་སྤེལ་ཡ་དེ་ལ་མཉམ་ཞུགས་དང་ཨ་ནི་ད་ག་རང་ལས་ཀ་བཞག་ནས་ཡོང་ཡ་དེ་ཚང་མ་ལོག་གི་ཡ་བསམ་བློ་ཡག་པོ་ཞིག་བཏང་བྱས་ཨ་ནི་དེ་རྒྱབ་སྐྱོར་བྱེད་རོགས་བྱེད་ཞུ་ཡ་ཡིན་ར། ཁྱེད་དང་ང་འདྲ་བོ་ཆ་བཞག་ཡིན་ན་དེ་ལ་ལས་ནི་ཞེ་དྲག་འགྲོ་ཡོད་ངེས་ཅིག་མེད། རྒྱ་མི་ཟ་ཁང་ལ་ལས་ཀ་འགྲོ་མྱོང་ངེས་མེད། ཡིན་ན་ཡང་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་མི་སོ་སོ་བོད་མི་ཅིག་བསད་བཞག་ལབ་དུས་ཙམ་པ་སེམས་ལ་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་། སླེབས་དུས་ཙམ་པ་སྤྱིར་བཏང་ནས་ང་འདི་འདྲས་ཀྱི་དྲ་རྒྱ་སྒང་ལ་སྐད་ཆ་བཤད་ཡ་དང་སྐད་ཆ་བསྐུར་ཡ་དེ་འདྲས་རྩ་བ་ཉིད་ནས་དགའ་བོ་མེད། ཡིན་ན་ཡང་ད་ལྟ་གི་གནས་སྐབས་འདི་ལ་སོ་སོ་ཅིག་དངོས་གནས་སེམས་ནང་ལ་མ་བདེ་བ་ཤུགས་ཆེན་པོ་ཅིག་བྱུང་སོང་། དེ་འདྲས་ཡིན་དུས་ཙམ་པ་ངས་ད་ལྟ་སྐད་ཆ་དེ་ཞུ་ཤེས་ཤིག་མེད་དེ་ན་སྐད་ཆ་བཤད་ཅིག་ཅིག་ཁྱབ་སྤེལ་འགྲོ་ཡ་ཆེད་དུ་ངས་ད་ལྟ་ཅིག་བཟོས་ཡོད། ཨ་ནི་ཚང་མ་ལ་རྒྱབ་སྐྱོར་གནང་རོགས་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་།